བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མ་ལེ་ཤི་ཡར་རྟེན་གཞི་བྱས་པའི་ཨའི་བིད་འམ། Islam Buddhism Eco Dialogue ཞེས་པའི་ཚོགས་པ་ཁ་ཆེ་དང་ནང་པའི་ཆོས་ཀྱི་ཉམས་ལེན་གྱི་ཐོག་ནས་འཇིག་རྟེན་སྣོད་བཅུད་བརྟན་ལྷིང་དང་སྲུང་སྐྱོབ་གྲོས་མོལ་ཞེས་པའི་ཚོགས་འདུ་སྐོང་ཚོགས་གནང་མཁན་གྱི་ཚོགས་པའི་སྐུ་ཚབ་ཁག་ཅིག་གིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། འདི་ཚེས་22ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་ཡོད་པ་རེད། I always say, we human being, I never say only Buddhist. གཞི་རྩའི་ངོས་རང་གི་མི་ཚེའི་ནང་གི་རྩ་བའི་དམ་བཅའ་གཅིག་དེ་ཆོས་ལུགས་ཕན་ཚུན་བར་མཐུན་སྒྲིལ་གོང་མཐོར་གཏོང་ཐབས་བྱ་རྒྱུ་དེ་ཡིན་པ་བཞིན། དེ་སྔ་བོད་པའི་ངོས་ནས་ཆ་བཞག་ནའང་གཞུང་འབྲེལ་གྱི་བྱེད་སྒོ་ཁག་ལ་ཁ་ཆེའི་སྐུ་ཚབ་སྐད་གཏོང་གི་ཡོད་པ་རེད་ལ། ཁོང་ཚོའི་ངོས་ནས་མཉམ་ཞུགས་ཀྱང་བྱས་བཞག་བཞག་ཡིན་པ་རེད། ང་ཚོའི་བར་ལ་དམིགས་བསལ་གྱི་འབྲེལ་བ་ཡོད་པ་རེད། ངས་རྒྱུན་དུ་འགྲོ་བ་མི་ཞེས་བརྗོད་པ་མ་གཏོགས་མི་རིགས་འདི་དང་ཆོས་ལུགས་འདི་ཞེས་བརྗོད་ཀྱི་མེད། ང་རང་ཚོ་ཚང་མ་ལོ་གཅེན་གཅུང་ཤ་སྟག་ཡིན་པ་རེད། སའི་གོ་ལ་གཅིག་མ་གཏོགས་མེད་པ་རེད། འདིའི་སྒང་ལ་ང་རང་ཚོ་འདི་གས་འདོད་ཀྱང་རུང་མི་འདོད་ཀྱང་རུང་མཉམ་དུ་མི་སྡོད་ཀ་མེད་རེད། རྒྱུ་མཚན་དེ་ལ་ལྟོས་ཏེ་ང་ཚོ་ཚང་མ་ལོ་འཛམ་བུ་གླིང་འདིའི་སྒང་གི་ཕུ་ནུ་མིང་སྲིང་རེད། སོང་ཙང་ཆོས་ལུགས་རྒྱུ་མཚན་དུ་བྱས་ནས་ཕན་ཚུན་རྩོད་པ་བརྒྱབ་པ་ལ་སོགས་པ་དེ་དག་ནོར་འཁྲུལ་ཡིན་པ་རེད། ཅེས་བཀའ་སྩལ་གནང་མཛད་སོང་། གཞི་རྩའི་ད་རེས་ཀྱི་མཇལ་ཁ་དེ་བཞིན་མ་ལེ་ཤི་ཡར་རྟེན་བྱས་པའི་བོད་བརྒྱུད་ནང་བསྟན་རིག་གཞུང་བསྟི་གནས་ཁང་གི་འགན་འཛིན་ཁེ་སི་ལིའུ་ལགས་དང་། མ་ལེ་ཤི་ཡ་ཁ་ཆེའི་གཞོན་ནུའི་ལས་འགུལ་ཚོགས་པའི་འགན་འཛིན་མུ་ཧམ་མད་ཧྥ་སལ་ཨབ་དུལ་ཨ་ཟིཛ། ཁོང་གཉིས་ཀྱིས་གོ་སྒྲིག་ཞུས་འདུག་ལ། Our mission is to promote His Holiness commitment. རྩ་བའི་དེ་སྔ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ཐོག་ནས་བྱམས་པ་དང་སྙིང་རྗེ་ཞེས་པའི་བརྗོད་གཞིའི་ཐོག་ལ་དྲ་ཐོག་ཚོགས་འདུ་ཞིག་སྐོང་ཚོགས་གནང་ཡོད་པ་དང་། དེ་བཞིན་ཁ་ཆེ་དང་ནང་པའི་ཆོས་ཀྱི་ཉམས་ལེན་གྱི་ཐོག་ནས་འཇིག་རྟེན་སྣོད་བཅུད་བརྟན་ལྷིང་དང་སྲུང་སྐྱོབ་གྲོས་མོལ་ཞེས་པ་འདིའི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་སྒྲུབ་ཐབས་སུ་ཞི་བདེ་དང་འཆམ་མཐུན་བསྐྲུན་ཐབས། དེ་བཞིན་ཁོར་ཡུག་སྲུང་སྐྱོབ་སོགས་ཀྱི་ཐད་ལ་ལས་འགུལ་སྤེལ་གྱི་ཡོད་སྟབས། རྒྱུ་མཚན་དེ་དག་ལ་བརྟེན་ནས་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་བཅར་དང་ལྷན་བཀའ་སློབ་ཞུ་རྒྱུའི་ཆེད་དུ་བཅར་ཡོད་པ་སོགས་གསུངས་གནང་སོང་། Religion is not a source of conflict, but religion is a source of peace. ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དངོས་སུ་ཞལ་མཇལ་གྱིས་ཁོང་དང་ལྷན་དུ་བཀའ་མོལ་ཞུ་རྒྱུ་བྱུང་བར་དགའ་ཚོར་ཆེན་པོ་བྱུང་། དུས་ཚོད་འདི་ཤར་ཡ་ལ་ཕྱི་ལོ་2020ནས་རེ་སྒུག་བྱས་ནས་བསྡད་པ་ཡིན། དེ་སྔ་ང་ཚོའི་ཚོགས་པ་འགའ་ཤས་ཤིག་ཐུན་མོང་གི་ཐོག་ནས་དྲ་ཐོག་ཚོགས་འདུ་ཞིག་སྐོང་ཚོགས་བྱས་པ་རེད། སྐབས་དེ་དུས་༸གོང་ས་མཆོག་ཚོགས་འདུར་དབུ་བཞུགས་གནང་ཡོད་པ་རེད་ལ། དེ་དུས་ཁ་ཆེ་བླ་ཆེན་དང་མཁས་པ་དེ་འདྲ་ཡང་འགའ་ཞིག་གིས་མཉམ་ཞུགས་གནང་ཡོད་པ་རེད། དེ་དུས་དྲ་ཐོག་ནས་མཇལ་རྒྱུ་བྱུང་ཅེས་གསུངས་གནང་སོང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་གྲུབ་མཚམས་ཁོང་རྣམ་པས་མུ་མཐུད་ནས་བོད་མིའི་ཤེས་རིག་དང་གནས་སྟངས་སོགས་ལའང་རྒྱུས་ལོན་བྱ་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།